ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་ཏེ། འདས་པའི་གཟའ་འཁོར་གྱི་གསར་འགྱུར་ཁག་ནས་ཕྱོགས་བསྡུས་ཞུས་པའི་བརྙན་འཕྲིན་ལས་རིམ་འདིའི་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ནང་ཆིབས་བསྒྱུར་བསྐྱངས་གནང་ཡོད་པའི་སྐོར་དང་། དེ་སྔོན་ལྷག་དཀར་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གསར་འགོད་པས་སྲིད་དང་འབྲེལ་བའི་བཀའ་འདྲིར་༸གོང་ས་མཆོག་གིས་གནད་དོན་དེ་ཚོ་བོད་མིའི་བཀའ་ཁྲི་སྲིད་སྐྱོང་ལ་བཀའ་འདྲི་གནང་དགོས་པ་གསུངས་པ་སོགས་ཀྱི་སྐོར་དང་། བཙན་བྱོལ་དུ་བོད་མིའི་མཉམ་འབྲེལ་ཁག་གི་འཛིན་སྐྱོང་ཚོགས་ཆེན་དབུ་འཛུགས་གནང་ཡོད་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་སྤྱན་འབུལ་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་ལྔར་ཆོས་འབྲེལ་གྱི་ཆིབས་བསྒྱུར་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་11་སྔ་དྲོ་སུད་སི་གི་གྲོང་ཁྱེར་ཛུ་རིག་གི་གནམ་ཐང་དུ་རྒྱ་གར་ནས་ཞབས་སོར་འཁོད་པ་དང་། སུད་སི་གི་བོད་གཞུང་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་། རྒྱ་གར་གྱི་གཞུང་ཚབ་མི་སྣ་དང་ཨུ་རུ་སུའི་གྲོས་ཚོགས་འཐུས་མི། དེ་བཞིན་རེ་ཀོན་བསྟི་གནས་ཀྱི་མཁན་བླ་དང་ས་གནས་བོད་མིའི་ཚོགས་པ་དང་གཞོན་ནུ་བུད་མེད་ཚོགས་པ་སོགས་ཀྱིས་ཕེབས་བསུའི་འཚམས་འདྲི་མཇལ་ཁར་བཅར་ཡོད་པ་དང་། དེ་རྗེས་སུད་སི་གི་ས་གནས་བོད་མིར་མཇལ་ཁ་བཀའ་སློབ་གནང་སྐབས། ༸གོང་ས་མཆོག་གིས་བོད་ནང་ལྡོག་ཏུ་མེད་པར་ངེས་པར་འགྱུར་བ་ཡོང་རྒྱུ་ཡིན་པ་བཀའ་གནང་འདུག། ད་རེས་༸གོང་ས་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་ལྔ་སྟེ། སུད་སི་དང་ཧྥ་རན་སི། ཨེ་སི་ཏོ་ནི་ཡ། ཧྥིན་ལན། འཇར་མ་ནི་བཅས་སུ་ཆོས་འབྲེལ་གྱི་མཛད་འཆར་རིམ་པ་བསྐྱངས་འཆར་ཡོད་འདུག་པ་དང་། ཆིབས་བསྒྱུར་སྐབས་ཀྱི་གསུང་ཆོས་དང་བཀའ་སློབ་སོགས་ཐད་ཀར་སྐུ་སྒེར་ཡིག་ཚང་གི་དྲ་ཚིགས། www.རྒྱལ་བ་རིན་པོ་ཆེ.com དང་། www.dalailama.com ཐོག་གནས་ཚུལ་གནང་ཡོད་པ་རེད། ༸གོང་ས་མཆོག་གིས་ཕྱི་རྒྱལ་དུ་ཆིབས་བསྒྱུར་དེ་མ་གནང་གོང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ཀྱི་ལྷན་ཚོགས་ཀྱི་མཁས་དབང་དང་གྲགས་ཅན་མི་སྣ་གདན་ཞུ་མཛད་པའི་གསུང་བཤད་ལས་རིམ་ལ་ཇི་ལྟར་གསོལ་འདེབས་ཞུ་དོན་དང་ཆིབས་བསྒྱུར་བསྐྱངས་གནང་ཡོད་པ་རེད། མཛད་སྒོ་དེ་ནི་རྒྱ་གར་རྒྱལ་ཡོངས་གྲངས་ཉུང་མི་རིགས་ལྷན་ཁང་གི་ལོ་རེའི་མཛད་སྒོ་ཡིན་པ་དང་། མཛད་སྒོར་གསུང་བཤད་གནང་མཁན་སྐུ་མགྲོན་དུ་༸གོང་ས་མཆོག་དང་རྒྱ་གར་གྱི་གྲངས་ཉུང་མི་རིགས་ཀྱི་ལས་དོན་དང་ཁྲིམས་མཐུན་གྱི་བློན་ཆེན་སྐུ་ཞབས་སལ་མཱན་ཁུར་ཤིད་ཕེབས་ཡོད་འདུག། སྐུ་མགྲོན་དུ་རྒྱ་གར་གྱི་གྲོས་ཚོགས་དང་འོས་བསྡུ་ལྷན་ཁང་། འཆར་འགོད་ལྷན་ཁང་སོགས་ཀྱི་མི་སྣ་དང་། དེ་བཞིན་སྲིད་དོན་པ་དང་ཤེས་ལྡན་པ། རྩོམ་པ་པོ། ཕྱི་རྒྱལ་གཞུང་ཚབ་སོགས་ཕེབས་ཡོད་འདུག། རྒྱ་གར་གྱི་ལྷན་ཁང་དེས་མཛད་སྒོར་༸གོང་ས་མཆོག་གིས་རང་གཞན་ཀུན་ལ་བདེ་སྐྱིད་སྒྲུབ་པའི་ལྟ་སྤྱོད་ཐོག་བཀའ་སློབ་གནང་བའི་ནང་། བྱམས་སྙིང་རྗེས་རང་རྒྱུད་འདུལ་རྒྱུ་སོགས་ཀྱི་ཐོག་བཀའ་སློབ་གནང་བ་དང་། དེ་ནས་རྒྱ་གར་གྱི་མང་གཙོའི་ལམ་ལུགས་དང་ཁྲིམས་ཀྱི་དབང་སྒྱུར་ལམ་ལུགས་ལ་ཐུགས་ཡི་རངས་གནང་བ་མ་ཚད། གང་ཉིད་སྐུ་ཆུང་དུས་ནས་བོད་ཀྱི་མི་མང་ལ་མང་གཙོའི་ལམ་ལུགས་ཡོང་བའི་ཐུགས་རེ་ཟབ་པ་དང་། བཙན་བྱོལ་ལ་དེ་ལྟར་གནང་རྒྱུ་བྱུང་བས་ཐུགས་ཧ་ཅང་དགྱེས་ཚོར་ཆེ་བ་གསུངས་གནང་འདུག། Middle approach he will follow continuously. ༸གོང་ས་མཆོག་གིས་བོད་མིའི་བཀའ་ཁྲི་གསར་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱི་འབྲེལ་སྲིད་བྱུས་ཐད་དབུ་མའི་ཐབས་ལམ་མུ་མཐུད་གནང་གིན་ཡོད་པ་དང་། བོད་རྒྱའི་དཀའ་རྙོག་སེལ་བར་རྒྱ་ནག་གཞུང་དང་གྲོས་མོལ་ལ་ཞུགས་རྒྱུར་བཀའ་ཁྲི་གྲ་སྒྲིག་ཡིན་པ་གསུངས་གནང་འདུག། ཡང་བལ་ཡུལ་དུ་སྐུ་ཚབ་དོན་གཅོད་འཕྲིན་ལས་བླ་མ་ལགས་བལ་པོའི་དབང་འཛིན་པས་བཀག་སྐྱིལ་བྱས་པའི་སྐོར་བཀའ་འདྲི་བྱུང་སྐབས། Spiritually, Nepal, Tibet, something like brother, sisters. ༸གོང་ས་མཆོག་གིས་ཆོས་ཕྱོགས་ནས་བོད་དང་བལ་ཡུལ་གཉིས་མིང་སྲིང་ལྟ་བུ་ཐག་ཉེ་བ་གསུངས་བཞིན་གསུངས་བཞིན། དེ་མ་ཐག་འོན་ཀྱང་འདི་ཚོ་ནི་སྲིད་ཀྱི་གནད་དོན་ཡིན་པས་ང་ཚོའི་སྲིད་ཀྱི་དབུ་ཁྲིད་ལ་བཀའ་འདྲི་གནང་ན་ལེགས་པ་ཞེས་གསུངས་གནང་འདུག། བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་གཟའ་འཁོར་གྱི་འགོ་སྟོད་དུ་བཀའ་ཤག་འཕོ་འགྱུར་གྱི་མཛད་སྒོའི་རྟེན་འབྲེལ་གྱི་བྲེལ་འཚུབ་དང་རྟེན་འབྲེལ་མང་བའི་བར། ཁ་སང་རེས་གཟའ་ཕུར་བུའི་ཉིན་བོད་མིའི་འཚོ་གནས་དང་བདེ་དོན་གོང་མཐོར་གཏོང་བར་དམིགས་པའི་བོད་མིའི་མཉམ་འབྲེལ་ཁག་གི་འཛིན་སྐྱོང་ཚོགས་ཆེན་དབུ་འཛུགས་གནང་ཡོད་འདུག། སྐུ་མགྲོན་གཙོ་བོར་བཀའ་ཁྲི་གསར་པ་བློ་བཟང་སེང་གེ་ལགས་དང་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སློབ་དཔོན་བསོད་ནམས་བསྟན་འཕེལ་ལགས། དེ་བཞིན་སྤྱི་འཐུས་ཁག་ཅིག་དང་བོད་མིའི་བཙན་བྱོལ་གཞིས་ཆགས་ཁག་15འི་མཉམ་འབྲེལ་ནས་འཐུས་མི་60་ཙམ་ཆེད་བཅར་གྱིས་བོད་མིའི་དཔལ་འབྱོར་དང་བདེ་དོན་གོང་འཕེལ་གཏོང་ཐབས་ཐོག་ཉིན་གསུམ་རིང་གི་ཚོགས་འདུ་འདི་རེས་གཟའ་སྤེན་པའི་བར་ཚོགས་གནང་གི་ཡོད་འདུག། རྒྱ་གར་དང་བལ་ཡུལ། འབྲུག་བཅས་ནང་བོད་མིའི་སྤྱི་མཐུན་མཉམ་འབྲེལ་འདི་ཡི་ཡན་ལག་150་ཙམ་ཡོད་འདུག་པ་དང་། བཙན་བྱོལ་བོད་མིའི་བརྒྱ་ཆ་60་ཙམ་གྱི་འཚོ་རྟེན་ཡོང་སྒོ་མཉམ་འབྲེལ་སྒྲིག་འཛུགས་འདིར་བརྟེན་ཡོད་འདུག། ཨ་རབ་ཀྱི་ཡུལ་གྲུ་སི་རི་ཡའི་ནང་གཞུང་ལ་ངོ་རྒོལ་བྱེད་མཁན་དང་གཞུང་དམག་བར་གྱི་དྲག་པོའི་འཐབ་འཁྲུག་གཟའ་འཁོར་འདིའི་ནང་སྔར་ལས་ཛ་དྲག་ཆེ་རུ་ཕྱིན་ཏེ། མི་ལ་འཆི་རྨས་ཀྱི་གནས་ཚུལ་མུ་མཐུད་བྱུང་བཞིན་ཡོད་པ་མ་ཟད། སི་རི་ཡའི་གཞུང་གིས་མི་མང་གི་དགོས་འདུན་ལ་ཁས་ལེན་བྱེད་རྒྱུའི་རྣམ་པ་རྩ་བ་ནས་མེད་པས། རྒྱལ་ཁབ་འདིའི་གནས་སྟངས་སྔར་ལས་ཇེ་སྡུག་ཏུ་འགྲོ་བཞིན་པའི་ཉེན་ཁ་ཡོད་འདུག། དེའི་སྐོར་གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ནི་ཉིན་གཉིས་ཙམ་གོང་སི་རི་ཡའི་རྒྱལ་ས་དོ་མཱ་སི་ཀ་ནས་རྒྱང་ཐག་མི་རིང་བའི་གྲོང་ཁྱེར་ཞིག་གི་ཁྲོམ་གཞུང་དུ་བྱུང་བའི་གནས་ཚུལ་ཡིན་པ་དང་། དེ་ལྟ་བུ་གཞུང་གིས་དམག་དཔུང་བཏང་ནས་གཞུང་ལ་ངོ་རྒོལ་བྱེད་མཁན་གྱི་མི་མང་ལ་མེ་མདའ་བརྒྱབ་ནས་བསད་པའི་གནས་ཚུལ་དེང་སྐབས་སི་རི་ཡའི་གྲོང་ཁྱེར་ཆེ་ཆུང་གང་སར་མཐོང་རྒྱུ་ཡོད་པ་རེད། الله أكبر، الله أكبر. སི་རི་ཡ་ཟེར་བའི་རྒྱལ་ཁབ་དེ་ནི་ལོ་རྒྱུས་ཧ་ཅང་གི་རིང་བའི་ཨ་རབ་ཀྱི་ཁ་ཆེའི་རྒྱལ་ཁབ་གལ་ཆེ་ཤོས་ཤིག་ཡིན་པ་དང་། སྤྱི་ལོ་1970་ཐམ་པའི་ལོ་ནས་ཨལ་ཨ་སад་ཟེར་བའི་དབང་ཤུགས་ཆེ་བའི་མི་དེས་ཡུལ་དེར་དབང་སྒྱུར་བྱས་པ་ནས་བཟུང་། གཞུང་དང་ལྟ་བ་མི་མཐུན་པའི་མི་ཚོར་དྲག་གནོན་ཤུགས་ཆེ་བྱས་ཏེ། ཁོ་པ་2000་ཐམ་པའི་ལོར་འདས་གྲོངས་སོང་བའི་རྗེས་ལ་ཡང་ཁོ་པའི་བུ་ཨ་སад་གིས་མུ་མཐུད་ནས་དབང་སྒྱུར་ད་བར་བྱས་ཡོད་པ་རེད། ཟླ་བ་འགའ་ཞིག་གོང་ཨ་རབ་ཀྱི་ཡུལ་གྲུ་ཨི་ཇེབ་ནང་གཞུང་ལ་ངོ་རྒོལ་གྱི་ལས་འགུལ་འགོ་འཛུགས་བྱུང་བའི་རྗེས་ལ། སི་རི་ཡའི་མི་མང་ཚོས་ཀྱང་ཨ་སад་ཁྱིམ་ཚང་གི་ལོ་50འི་རིང་གི་དབང་སྒྱུར་དེར་ངོ་རྒོལ་བྱེད་འགོ་ཚུགས་ཡོད་པ་དང་། ཨི་ཇེབ་དང་མི་འདྲ་བར་ སི་རི་ཡའི་གཞུང་གིས་ཐོག་མར་ནས་དམག་དཔུང་བཏང་སྟེ་ངོ་རྒོལ་ཁྲོམ་སྐོར་བ་ཚོར་དྲག་གནོན་བྱས་ཏེ་ད་བར་མི་སྟོང་ཕྲག་བརྒལ་བར་འཆི་སྐྱོན་བྱུང་ཡོད། དེང་སྐབས་སི་རི་ཡའི་གྲོང་ཁྱེར་ཁག་གི་ནང་དེ་ལྟ་བུའི་འདས་གྲོངས་སོང་བའི་མི་ཚོར་མྱ་ངན་བྱས་པའི་དུས་མཚུངས་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་གང་སར་མཐོང་རྒྱུ་ཡོད་པ་རེད། དེང་སྐབས་སི་རི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་ནང་ནས་ཤུགས་ཆེ་ཤོས་འདི་ནི་ཧ་མ་ཟེར་བའི་གྲོང་ཁྱེར་འདིའི་ནང་ཡོད་པས། འདས་པའི་ཉིན་10་ཙམ་རིང་སི་རི་ཡའི་གཞུང་གིས་དམག་དཔུང་བཏང་སྟེ་ལྕགས་ཁྲབ་འཁོར་ལོ་དང་མེ་སྒྱོགས་སོགས་ཀྱིས་གྲོང་ཁྱེར་དེར་གཏོར་རྒོལ་ཤུགས་ཆེ་བྱས་ཡོད་པས། ནུབ་ཕྱོགས་རྒྱལ་ཁབ་ཁག་གིས་སི་རི་ཡ་ལ་སྐྱོན་བརྗོད་ཀྱིས་དཔལ་འབྱོར་གྱི་ཉེས་ཆད་སོགས་སྤྲད་པ་མ་ཟད། ཐ་ན་ཁྱིམ་མཚེས་ཀྱི་ཨ་རབ་རྒྱལ་ཁབ་སའུ་ཏི་ཨ་ར་པའི་གི་རྒྱལ་པོས་ཀྱང་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱི་བྱེད་སྟངས་དེ་ཚོ་ནི་མི་སྤྱོད་ལས་བརྒལ་བ་ཞིག་ཡིན་པའི་སྐྱོན་འཛུགས་བྱས་ཡོད། སི་རི་ཡའི་གཞུང་གིས་དྲག་གནོན་དེ་ལྟར་བྱེད་མིན་ལ་མ་ལྟོས་པར་སི་རི་ཡའི་མི་མང་ནང་ཨ་སཱད་སྲིད་གཞུང་ལ་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་སྟེ། 50 سنة صار لهم حاكميننا. 50 سنة حكم الأسد ما بقى يزول. གྲོང་ཁྱེར་ཧ་མ་གི་གྲོང་མི་དེས་ཨ་སཱད་ཁྱིམ་ཚང་གིས་ང་ཚོར་དབང་སྒྱུར་བྱས་ནས་ལོ་50་ཙམ་ཕྱིན་ཟིན་པ་རེད། དེང་སྐབས་ཁོང་ཚོས་མེ་སྒྱོགས་བརྒྱབ་པ་དང་གནམ་གྲུ་བཏང་ནས་ང་ཚོར་དྲག་གནོན་བྱེད་ཀྱི་འདུག་འོན་ཀྱང་ད་རེས་ང་ཚོས་ཨ་སཱད་སྲིད་གཞུང་དེ་དྲག་ཐབས་བརྒྱུད་དགོས་ན་ཡང་གང་ལྟར་མེད་པ་བཟོ་རྒྱུ་ཡིན་ཅེས་བརྗོད་འདུག་སྲིད་དོན་ཉམས་ཞིབ་པ་མང་ཆེ་བས་ཨ་སཱད་སྲིད་གཞུང་གིས་ཡུལ་དེའི་མི་མང་ལ་དྲག་གནོན་དེ་ཙམ་གདུག་རྩུབ་ཆེ་བ་བྱས་པའི་རྗེས་ལ་སྲིད་གཞུང་དེ་ཧ་ལམ་མུ་མཐུད་ནས་གནས་ཐབས་མེད་པ་ཆགས་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། འོན་ཀྱང་ཨ་སཱད་ཁྱིམ་ཚང་གི་དབང་སྒྱུར་དེ་མེད་པ་ཆགས་པའི་རྗེས་ལ་ཨ་རབ་ཀྱི་གལ་ཆེའི་རྒྱལ་ཁབ་འདིའི་ནང་གི་གནས་སྟངས་དེ་ག་འདྲ་ཞིག་ཆགས་རྒྱུ་ཡིན་མིན་ལ་མི་མང་པོས་བློ་འཚབ་བྱེད་ཀྱི་ཡོད། སྔ་ལོ་ལ་དྭགས་ནང་ཆར་ཞོད་དང་ཆུ་ལོག་གི་གནོད་སྐྱོན་ཆེན་པོ་བྱུང་སྟེ་ལོ་གཅིག་འཁོར་བ་དང་། དུས་དྲན་ལ་ལ་དྭགས་ཀྱི་ཡུལ་མི་སྟོང་ཕྲག་མང་པོས་སྨོན་ལམ་མཆོད་འབུལ་གྱིས་བསྐྱར་དུ་བྱུང་བའི་གནོད་འཚེ་དེ་འདྲ་མི་ཡོང་བའི་སྨོན་ལམ་འདེབས་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། འདས་པའི་བདུན་ཕྲག་གི་གཟའ་སྤེན་པ་ནི་ལ་དྭགས་ནང་སྤྱི་ལོ་2010་ལོའི་རང་བྱུང་གོད་ཆག་བྱུང་ནས་ལོ་གཅིག་ཧྲིལ་པོ་འཁོར་བའི་ཉིན་མོ་དེ་རེད། གོད་ཆག་དེའི་འོག་མི་190་ཙམ་འདས་གྲོངས་ཕྱིན་པ་དང་། མི་སྟོང་ཕྲག་མང་པོའི་སྡོད་ཁྱིམ་མེད་པ་ཆགས་ཡོད། དྲག་ཆར་ནི་གཡོལ་ཐབས་མེད་པའི་གནམ་གཤིས་འགྱུར་ལྡོག་གི་དབང་ལས་བྱུང་བ་ཞིག་ཡིན་ཞིང་། གོད་ཆག་ཁྲོད་གསོན་པོར་གནས་མཁན་ཚོར་རང་གི་ཆོས་དད་ཀྱི་སེམས་ལ་ངལ་གསོ་ཐོབ་པའི་རྣམ་པ་ཡོད། དོན་བརྒྱུད་བསྟན་པའི་སྲོག་ཤིང་འབྲུག་ཆེན་རིན་པོ་ཆེ་མཆོག་གིས་སྨོན་ལམ་དབུ་འཛུགས་དང་མི་མང་ལ་བཀའ་སློབ་གནང་ཡོད། དཔེ་ཞིག་བོར་ན་ན་ནིང་ཤིང་བཙུགས་པའི་ལས། ལ་དྭགས་ཀྱི་མི་འབོར་མང་ཆེ་བ་ནི་ནང་པ་ཡིན་ལ། ལོ་འཁོར་གྱི་དུས་དྲན་དེའི་ཐོག་ཆོས་ཤིག་བྱེད་བསམ་ནས་འཛོམས་པའི་མི་རྣམས་ཀྱིས་གོད་ཆག་དེ་དངོས་སུ་མཐོང་མྱོང་ཡོད། Last year August के महीने में 5 और 6 ན་ནིང་ཕྱི་ཟླ་8་པའི་ཚེས་5་དང་6་ཉིན་དྲག་ཆར་བབས་ཏེ་ཆུ་རུད་ཀྱི་རྐྱེན་ངན་བྱུང་བར་ང་ཚོས་མཐོང་ནས་དེ་རིང་གི་ལོ་གཅིག་འཁོར་གྱི་ཡོད་པ་སོང་ཙང་། འཆི་སྐྱོན་བྱུང་བ་ཚོར་དམིགས་ཏེ་ཉིན་གང་སྨོན་ལམ་གསོལ་འདེབས་ཤིག་ང་ཚོས་གྲ་སྒྲིག་བྱས་ཡོད། མ་འོངས་པར་དྲག་ཆར་དང་ཆུ་ལོག་དེ་རིགས་མི་ཡོང་བར་ང་ཚོས་སྨོན་ལམ་གསོལ་འདེབས་ཀྱང་ཞུ་གི་ཡོད། དུས་རྒྱུན་ཞི་བདེ་དང་བག་ཕེབས་པའི་ལ་དྭགས་མི་མང་ལ་ནང་མི་སྤུན་མཆེད་གྲོངས་པའི་སྡུག་བསྔལ་དང་ཁྱིམ་གཞིས་འཐོར་བཤིག་སོང་བའི་སྡུག་བསྔལ་ནི་མི་སོ་སོའི་སེམས་ཁམས་ཀྱི་རིམ་བཞིན་སེལ་དགོས་པའི་རྡོག་ཁྲེས་ཤིག་ཡིན་ལ། ད་དུང་ས་གནས་ཀྱི་མི་མང་པོ་ཞིག་གིས་ལས་ངན་འཕྲད་པའི་མཚན་མོ་དེ་འཇིགས་སྐྲག་གི་ཚོར་བ་ནས་ད་དུང་ཡང་ཐར་ཐུབ་པ་བྱུང་མེད། ཡིན་ན་ཡང་རྒྱ་གར་གཞུང་གིས་ཁྱིམ་ཚང་150་ཙམ་བསྐྱར་གསོ་བྱས་ཏེ། ཁོང་ཚོར་མི་ཚེའི་ལེའུ་གསར་པ་ཞིག་འགོ་བཙུགས་རྒྱུར་རོགས་རམ་གནང་ཡོད། སྔ་ལོ་གོད་ཆག་བྱུང་བའི་རྗེས་གོང་ས་མཆོག་ལ་དྭགས་སུ་ཆིབས་བསྒྱུར་གནང་སྟེ་གནོད་འཚེ་ཕོག་པའི་མང་ཚོགས་ལ་ཐུགས་གསོ་གནང་བ་དང་སྨོན་ལམ་གྱི་འདུ་འཛོམས་ཐོག་དབུ་བཞུགས་མཛད་ཡོད་པ་རེད། བོད་དང་འདྲ་བའི་ལ་དྭགས་ཀྱི་ཡུལ་ལྗོངས་ཐོག་དྲག་ཆར་གྱི་གོད་ཆག་དེ་ལུང་པའི་ལོ་རྒྱུས་ནང་བྱུང་མ་མྱོང་བ་ཞིག་ཡིན་ན་ཡང་། མི་མང་རྣམས་ཀྱིས་གདུང་ཤུགས་དྲག་པོས་སྨོན་ལམ་བཏོན་པ་དང་། དོན་དངོས་པོའི་ཐོག་མི་ཚེ་བསྐྱར་གསོ་བྱས་དང་བྱེད་བཞིན་པ་ནི་རྒྱལ་ཁ་ཆེན་པོ་ཞིག་ཡིན་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་མཇུག་སྒྲིལ་མ་ཞུས་གོང་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། དབྱིན་ཡུལ་དུ་ལོ་ངོ་བཅུ་ཕྲག་རྗེས་སུ་དྲག་ཟིང་གི་དོན་རྐྱེན་ཆེ་ཤོས་བྱུང་བ་དེ་གྲོས་བསྡུར་བྱས་པར་དབྱིན་ཇིའི་སྲིད་བློན་ཌེ་ཝིད་ཁེ་མེ་རོན་གྱིས་གྲོས་ཚོགས་དབྱར་ཁའི་བར་གསེང་ནས་གྲོས་ཚོགས་འཚོགས་པར་བོས་ཡོད་པ་རེད། ཉེ་དུས་དབྱིན་ཡུལ་གྱི་རྒྱལ་ས་ལན་ཀྲན་ནང་ཁྱིམ་ཁང་དང་ལས་ཁུངས་ཚོང་ཁང་སོགས་པ་དཔུང་འཇུག་གིས་འཕྲོག་བཅོམ་དང་། སྤྱི་བདེ་ཉེན་རྟོག་མི་སྣར་རྒོལ་རྡུང་བཏང་། དེ་བཞིན་མི་བསད་པ་དང་རྨས་སྐྱོན་བཏང་བའི་གློ་བུར་གྱི་དྲག་ཟིང་དེ་བྱུང་བའི་རྒྱུ་རྐྱེན་ལ། མི་རིགས་ནག་པོ་བ་མཱག་ཌོ་གན་ཕྱི་ཟླ་8་པའི་ཚེས་4་ཉིན་སྤྱི་བདེ་ཉེན་རྟོག་པས་འཛིན་བཟུང་བྱེད་ཐབས་བྱས་པའི་སྐབས། བུ་དེས་བྲང་ལ་ཉེན་རྟོག་པས་མེ་འཕེན་ཅིག་འཁྱེར་ཏེ་རྐྱེན་འདས་སོང་བའི་དོན་རྐྱེན་ལ་ཚེ་འདས་ཀྱི་ནང་མི་དང་དགའ་ཉེ་གིས་སྤྱི་བདེ་ཉེན་རྟོག་པའི་ལས་ཁུངས་སུ་གསལ་བཤད་སོགས་དགོས་པའི་ངོ་རྒོལ་རྔམ་སྟོན་ལས་འཕེལ་བའི་འགྲེལ་བརྗོད་དང་། ཡང་འགའ་རེས་ས་ཁུལ་དེར་སྤྱི་བདེ་ཉེན་རྟོག་གི་སྡེ་པ་དང་མི་མང་གི་སྡེ་ཚན་གཅིག་བར་སྔ་ས་ནས་ཡོད་པའི་འཁོན་འཛིན་ལས་ཡིན་པ་དང་། ཡང་འགའ་རེས་ཇག་པའི་ཤོག་ཁག་གི་བྱེད་ལས་ཡིན་པ་དང་། འགའ་རེས་ཕྱུག་པོ་དང་དབུལ་ཕོངས་ཀྱི་བར་ཁྱད་ཆེ་བས་བྱུང་བ་དང་། ཁག་ཅིག་གིས་མི་རིགས་དབྱེ་འབྱེད་ཀྱི་འཁོན་འཛིན་ཡོད་པ་ལས་བྱུང་བ་དང་། གཞན་ཁག་ཅིག་གིས་གཞུང་འཛིན་ཚོགས་པས་འགྲོ་གྲོན་ཉུང་འཕྲི་བྱས་པ་ལས་བྱུང་བ་སོགས་ཀྱི་འགྲེལ་བརྗོད་སྣ་ཚོགས་ཡོད་པའི་ཁྲོད། དབྱིན་ཇིའི་སྲིད་བློན་ཁེ་མེ་རན་གྱི་དྲག་ཟིང་གི་དོན་རྐྱེན་དེ་དང་མཱག་ཌུ་གན་གྱི་རྐྱེན་འདས་འབྲེལ་བ་ཡོད་པ་ངོས་འཛིན་རྒྱུ་ནི་ཁུངས་ལུང་མེད་པ་དང་། དྲག་ཟིང་དེ་གོ་སྐབས་འཚོལ་མཁན་ནག་ཅན་ཚོགས་ཁག་བུ་གཞོན་པ་དེ་འདྲས་སློང་བ་ཡིན་པ་དང་། ནག་ཅན་པ་འཚོལ་ཏེ་ཁྲིམས་ལ་སྦྱར་རྒྱུ་ཡིན་པ་བརྗོད། Their faces are known and they will not escape the law. དྲག་ཟིང་སླར་མི་ཡོང་བ་བྱེད་པར་དབྱིན་ཇིའི་སྲིད་བློན་དེས་སྤྱི་བདེ་ཉེན་རྟོག་མི་སྣ་16000་ཙམ་སྲུང་བྱར་འགྲེམས་འཇོག་བྱེད་རྒྱུ་ཡིན་པ་བརྗོད། གཟའ་འཁོར་འདིའི་ནང་ཡུ་རོབ་ཀྱི་བུན་གསབ་བྱ་མ་ཐུབ་པ་དང་འཛམ་གླིང་སྤྱི་ཡོངས་སུ་དཔལ་འབྱོར་འཕེལ་རྒྱས་དལ་དུ་འགྲོ་བའི་བློ་འཚབ་ཀྱིས་ཨེ་ཤི་ཡའི་མ་རྐང་ཁྲོམ་ར་ཁག་ཅིག་ཏུ་ཨ་རིའི་ཝོལ་སི་ཊི་རི་ཊི་ཁྲོམ་ར་ལྟར་མ་ཤེར་གྱི་རིན་ཐང་ཆག་ཡོད་པ་རེད། རེས་གཟའ་ཕུར་བུའི་ཉིན་ཉི་ཧོང་གི་མ་ཤེར་ཁྲོམ་ར་ནེ་ཁེ་གི་རིན་ཐང་ཟླ་དོན་7.7་ཀྱིས་ལྷུང་བ་དང་། ཧོང་ཀོང་གི་མ་ཤེར་ཁྲོམ་རའི་རིན་ཐང་ཟླ་དོན་ཧང་སེང་1.5%ལས་མར་ཆག་ཨ་རིའི་ཌོ་ལར་ཡུ་རོ་དང་ཡེན་གྱི་ཁ་གཏད་དུ་འཛའ་ཆག་པ་དང་། རྡོ་སྣུམ་གྱི་རིན་གོང་ཟོམ་གཅིག་ལ་ཨ་སྒོར་83་གྱི་འོག་ལ་ལྡིང་ཡོད་པ་རེད། ཡུ་རོབ་ཀྱི་དཔལ་འབྱོར་འཕེལ་རྒྱས་ཇེ་ཞན་ཇེ་སྡུག་ཏུ་སོང་བའི་འཇིགས་སྣང་ཁྲོད་གསེར་གྱི་རིན་གོང་སླར་འཕར་ཏེ་འཛམ་གླིང་ནང་གསེར་ཉོ་མཁན་མང་ཤོས་ཡོད་སའི་རྒྱལ་ཁབ་རྒྱ་གར་ནང་གསེར་ག་རམ་10རྒྱ་གར་སྒོར་མོ་26000་ཙམ་ལ་འཕར་ཏེ་ཐད་ཀར་གསེར་ཉོ་རྒྱུ་དེ་བས་གོང་ཆེ་རུ་ཕྱིན་ཡོད་འདུག་འོན་ཀྱང་དཔལ་འབྱོར་སྨྲ་བ་ཁག་ཅིག་དང་མི་མང་ཁག་ཅིག་གིས་གསེར་གྱི་རིན་གོང་མུ་མཐུད་འཕར་རྒྱུའི་ཚོད་དཔག་བྱེད་ཀྱིན་ཡོད་འདུག་ཨ་རིའི་སྲིད་འཛིན་ཨོ་བྷ་མས་ཁ་སང་མངའ་སྡེ་མི་ཤི་གན་དུ་བཟོ་གྲྭ་ཞིག་ལ་ཕེབས་སྐབས་ཡུ་རོབ་ཀྱི་དཔལ་འབྱོར་ལ་ཉམས་རྒུད་བྱུང་ཉེན་དཀའ་ངལ་གྱིས་ཨ་རིར་ཤུགས་རྐྱེན་བཟོས་པ་གསུངས་ཡོད། འོན་ཀྱང་ཨ་རིའི་དཔལ་འབྱོར་ལ་དཀའ་ངལ་བྱུང་བའི་རྒྱུ་རྐྱེན་གཞན་ནི་སོ་སོས་བཟོས་པ་ཡིན་པ་བརྗོད། It happened because Washington doesn't have the capacity to come together. ཁོང་གིས་ཨ་རིའི་བུན་གསབ་ནུས་པའི་ཆ་འཇོག་བཅག་པའི་གནས་ཚུལ་དེ་འགོག་ཐུབ་པ་ཞིག་ཡིན། གལ་ཏེ་གྲོས་ཚོགས་ནང་འཐུས་མི་ཚོས་བསམ་ཤེས་འགྲིག་འཇགས་བྱས་ཡོད་ཚེ། དེ་ལྟར་བྱུང་མེད་པའི་རྒྱུ་མཚན་ནི་ཝ་ཤིང་ཏོན་དུ་མི་ཚོར་བསྒྲུབ་བྱ་སྒྲུབ་པར་གཅིག་ཏུ་སྒྲིལ་བའི་ཁོག་རྒྱ་འཇོན་ཐང་མེད་པས་ཡིན། ཨ་རིའི་རྒྱལ་ཁབ་ཀྱི་བུན་གསབ་ནུས་པའི་ཆ་འཇོག་རྒུད་པ་ཡིས་ཨ་རི་ཐེ་བའི་གང་སར་ཤུགས་རྐྱེན་བྱུང་ཡོད་པ་རེད། དཔལ་འབྱོར་འཕེལ་རྒྱས་ཚ་བའི་རྒྱ་ནག་ཏུ་ཕྱི་ཟླ་7་པའི་ནང་ཡུལ་ཐང་འཕར་ཆ་ཟླ་བ་37་ནང་ནས་མཐོ་ཤོས་སུ་འཕར་ཡོད་པ་རེད། ཡུལ་ཐང་འཕར་ཆ་དེ་ཡིས་གླ་རྒྱུག་རླངས་འཁོར་གཏོང་མཁན་སོགས་པའི་ཡོང་སྒོ་དམའ་བའི་མི་མང་ཚོར་དཀའ་ངལ་དེ་བས་ཆེ་བ་འཕྲད་ཀྱི་ཡོད་འདུག་མང་པོར་ཡོང་སྒོ་རང་གནས་ལ་འགྲོ་སོང་ཆེ་རུ་ཕྱིན་པའི་དཀའ་ངལ་འཕྲད་ཀྱི་ཡོད་འདུག་ཕྱི་ཟླ་6་པའི་ནང་རང་གི་ཕོ་བྲང་ལ་འབོམ་གྱི་གཏོར་རྒོལ་བྱུང་བའི་ནང་རྨས་སྐྱོན་བྱུང་སྟེ་སྨན་བཅོས་ལ་བསྐྱོད་པ་བརྗོད་པའི་ཡེ་མེན་གྱི་སྲིད་འཛིན་ཨ་ལི་ཨབ་དུ་ལ་སེ་ལ་འདས་མ་ཐག་མའི་རྣམ་པའི་ངང་ཡེ་མེན་གྱི་བརྙན་འཕྲིན་ཐོག་ཁ་ས་ཐོན་ཡོད་འདུག་ཡང་ཁ་ས་རེས་གཟའ་ཕུར་བུའི་ཉིན་པ་ཀི་སི་ཐན་གྱི་བྱང་ནུབ་པེ་ཤ་ཝར་ས་གནས་སུ་རྒྱང་ནས་འཕྲུལ་ཆས་ཀྱིས་སྟངས་འཛིན་བྱས་པའི་འབོམ་གྱི་གཏོར་རྒོལ་ཞིག་ནང་ཉེན་རྟོག་པ་ལྔ་རྐྱེན་འདས་བཏང་ཡོད་འདུག་དེའི་ཆུ་ཚོད་1་ཙམ་རྗེས་སུ་ཉེ་འགྲམ་དུ་རང་སྲོག་བློས་གཏོང་ངང་འབོམ་གྱི་གཏོར་རྒོལ་བྱེད་མཁན་བུད་མེད་ཅིག་གིས་འབར་གས་ཀྱི་གཏོར་རྒོལ་བྱས་ཏེ་བུད་མེད་དེ་རང་དང་མི་གཞན་ཞིག་རྐྱེན་འདས་བཏང་ཡོད་འདུག་གཏོར་རྒོལ་སུས་བཤམས་མིན་འཕྲལ་མ་ཉིད་ཕྱིར་བསྒྲགས་མ་བྱུང་བ་དང་པ་ཀི་སི་ཐན་ནང་འདི་སྔོན་བུད་མེད་ཀྱིས་རང་སྲོག་བློས་གཏོང་ངང་འབར་གས་ཀྱི་གཏོར་རྒོལ་བྱེད་མཁན་དཀོན་པོ་ཡིན་པ་རེད། ཐའི་ལེན་དུ་རེས་གཟའ་ཟླ་བའི་ཉིན་དམ་འབུལ་ཞུས་པའི་བུད་མེད་ཀྱི་སྲིད་བློན་དང་པོ་ཡིན་ལག་ཤི་ན་ཝ་ཏྲས་གཟའ་འཁོར་འདིའི་ནང་བཀའ་ཤག་གསར་པ་མིང་འདོན་གྱིས། རེས་གཟའ་ཕུར་བུའི་ཉིན་ཡུན་རིང་ཆབ་སྲིད་ནང་མི་མཐུན་པའི་དབང་གིས་རྒྱལ་ཁབ་ཀྱི་ཞི་བདེ་དོར་བའི་ཐའི་ལེན་རུ་ཞི་བདེ་སླར་གསོ་བྱེད་རྒྱུའི་ལས་གཞི་སོགས་ཀྱི་ཐོག་བཀའ་ཤག་གསར་པའི་ཚོགས་འདུ་དང་པོ་དེ་ཚོགས་ཡོད་པ་རེད། རྒྱ་གར་དུ་མིང་སྲིང་གི་མཛའ་བརྩེ་སྤེལ་བའི་དུས་ཆེན་ལ་གྲ་སྒྲིག་གི་ཁྲོམ་དུ་སྲིང་མོས་མིང་པོའི་ལག་ཏུ་བཏགས་པའི་རྩ་ཆེའི་དར་སྐུད་ཉོ་ཚོང་བྱས་པར་འཚང་ཁ་ཤིག་ཤིག་ངང་ཡོད་འདུག་རྩ་བའི་ཧིན་རྡུ་ཆོས་ལུགས་ཀྱི་ལུགས་ཤིག་ཡིན་ཀྱང་རྒྱ་གར་གྱི་མི་མང་ཁྲོད་དགའ་ཚོར་ཆེན་པོས་སྲུང་བརྩི་བྱས་པའི་དུས་ཆེན་འདིའི་སྐོར་ཚོང་པ་ཨ་ནན་གྱིས་འགྲེལ་བརྗོད་བྱས་པར། पीढ़ियों से मनाते आ रहे हैं इसको। དུས་ཆེན་འདི་མི་རབས་མང་པོས་སྲུང་བརྩི་བྱས་པ་ཞིག་ཡིན། འདིས་ཕུ་བོ་དང་ནུ་མོའི་མཛའ་བརྩེ་མཚོན་པ་དང་དེ་ཉིད་སྲིང་མོས་མིང་པོར་བརྩེ་བ་ཆེན་པོས་ར་གིས་ཀྱི་དར་སྐུད་བཏགས་པ་དང་། མིང་པོས་དུས་རྟག་ཏུ་སྲིང་མོའི་བདེ་དོན་གྱི་ཁུར་འཁྱེར་རྒྱུ་དང་། སྲིང་མོ་སྲུང་རྒྱུའི་དམ་བཅའ་བསྐྱར་ནན་བྱེད་ཀྱི་ཡོད། འདི་ལོའི་ར་གིས་ཀྱི་ཉིན་མོ་རེས་གཟའ་སྤེན་པའི་ཉིན་འཁེལ་གྱི་ཡོད་འདུག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་སྐབས་བསྟུན་གྱི་གནས་ཚུལ་ཁག་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུས་ཡོད་པས། དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཐོག་ལ་གསན་རྒྱུ་དང་གཟིགས་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com གི་ཐོག་ཕེབས་ཏེ་དུས་ལྟར་གཟིགས་རྒྱུ་དང་གསན་རྒྱུ་ཡོད།